བར་ལམ་བརྒྱུད་ལམ་དང་སྤྱི་ཚོགས་དྲ་རྒྱ་ཁག་གི་ནང་ཡུན་རིང་ནས་བོད་ཀྱི་གྲོགས་པོ་དང་རྒྱལ་སྤྱི་བོད་དོན་ཁང་གི་དབུ་འཛིན། ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེར་ལགས་སྙུང་གཞི་བཞེས་ཏེ་སྨན་ཁང་ཞིག་ལ་ལུས་ཡོད་པའི་གསར་འགྱུར་ཐོན་པ་ནས་བཟུང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་རིའི་བོད་མི་ཚོས་བརྟན་བཞུགས་ཕུལ་བའི་སྐབས་ཁོང་ནས་ཀྱང་ཆེད་བཅར་ཞུས་ཡོད་པ་དེ་ནི་དོན་རྐྱེན་དེའི་རྗེས་མང་ཚོགས་ནས་སྐུ་དངོས་སུ་མཇལ་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྐབས་དེར་༸གོང་ས་མཆོག་ཚོགས་ཁང་ནང་མ་ཕེབས་ཙམ་གྱི་གོང་ཁྱུག་ཙམ་གྱི་རིང་ཁོང་གི་བརྙན་པར་དེ་གའི་གཟུགས་མཐོང་རླུང་འཕྲིན་ཆེན་པོའི་སྟེང་ཤར་བར་མི་ཚོགས་18000་ཙམ་ཡོད་པ་ཚོས་ལག་པ་བརྡབས་པ་དང་དགའ་བསུའི་སྐད་འབོད་ལ་སོགས་བརྒྱབ་སྟེ་ཁོང་ལ་རྣོ་ངར་ཆེན་པོའི་ཐོག་དགའ་བསུའི་རྣམ་འགྱུར་བསྟན་གནང་སོང་བ་དང་ཁོང་ནས་ཀྱང་ལག་གཉིས་ཐལ་མོ་སྦྱར་ཏེ་ཐུགས་རྗེ་ཆེ་ཞུས་གནང་སོང་། མང་པོས་ཁོང་བར་ལམ་སྙུང་གཞི་བཞེས་པའི་གསར་འགྱུར་ལ་སེམས་འཚབ་སྐྱེ་དགོས་པ་ཞིག་བྱུང་ཡོད་པ་དང་ཐེངས་འདིར་དངོས་སུ་མཇལ་བར་དགའ་བ་སྒོམ་དགོས་པ་ཞིག་ཀྱང་ཆགས་ཡོད་པ་རེད། སྐབས་དེར་བྱང་ཨ་རིའི་ས་གནས་གང་ས་ནས་མི་མང་པོ་ཞིག་ཕེབས་ཡོད་པ་ལས་ཁེ་ན་ཌའི་ཊོ་རོན་ཊོ་གྲོང་ཁྱེར་ནས་ཕེབས་པའི་པཱ་ལགས་ཤིག་ནས་ཐེངས་འདིའི་བརྟན་བཞུགས་ལ་༸གོང་ས་མཆོག་ཙམ་མ་ཟད་ང་ཚོའི་ཡུན་རིང་གི་གྲོགས་པོ་རི་ཆར་གྷེར་ལགས་ཀྱང་སྐུ་ཁམས་གསལ་ཐང་ངང་དངོས་སུ་མཇལ་རྒྱུ་བྱུང་བ་དེ་ནི་སྐལ་བཟང་གི་དུས་ཤིག་ཡིན་པའི་འགྲེལ་བརྗོད་གནང་སོང་། དགུང་གྲངས་74ར་ཕེབས་པའི་སྐུ་ཞབས་རི་ཆར་གྷེར་ལགས་ནི་དུས་རྒྱུན་ཨ་རིའི་མངའ་སྡེ་ནིའུ་ཡོག་ཁུལ་དུ་བཞུགས་ཀྱི་ཡོད་པ་དང་། ཉེ་བའི་ཆར་ཁོང་གི་བཟའ་ཟླ་ཨ་ལེ་ཧན་དྲོ་སིལ་ཝ་དང་བུ་ཕྲུག་གི་ལྷན་སྤེན་དུ་གནས་སྤོ་བྱས་ཡོད་པ་རེད། ཁོང་ནི་དུས་རྒྱུན་གློག་བརྙན་འཁྲབ་པ་དང་བོད་མི་དང་སྤྱི་ཚོགས་ལ་ཕན་པའི་བྱ་བ་སྒྲུབ་པ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ལ་སོགས་པར་ཡང་སེ་ཕེབས་ཀྱི་ཡོད་པ་མ་ཟད། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཡང་བསྟུད་མར་ཕེབས་ཏེ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་ཆབ་སྲིད་མི་སྣ་སོགས་ཐུག་འཕྲད་ཀྱིས་བོད་དོན་ལ་ཕྱག་ལས་རླབས་ཆེན་ཞིག་སྒྲུབ་མུས་ཡིན་པ་རེད། ཁོང་ནས་འདས་པའི་དུས་ཡུན་གྱི་ནང་ཧོ་ལི་ཝུད་ཀྱི་གྲགས་ཆེ་བའི་གློག་བརྙན་མང་པོ་ཞིག་འཁྲབ་ཡོད་པ་ནི་ཡོངས་གྲགས་ཡིན་པ་དང་། ལྷག་པར་དུ་ལོ་འདིའི་ནང་ཁོང་ནས་འཁྲབ་པའི་གློག་བརྙན་གསར་པ་ཨོ་ཁེ་ན་ཌ་དང་ལོང་གིང་ཞེས་པ་དེ་གཉིས་ཡང་མང་ཚོགས་ལ་གཟིགས་འབུལ་ཞུ་གི་ཡོད་པ་རེད། བརྒྱུད་ལམ་ཁག་ལ་གཞིགས་ན་ཁོང་ནས་ད་དུང་མུ་མཐུད་དེ་གློག་བརྙན་གཞན་ཁག་ཅིག་གི་ནང་མཉམ་ཞུགས་གནང་གི་ཡོད་པ་ལས་གྲགས་ཆེ་བ་ཞིག་ནི་གཟུགས་མཐོང་རླུང་འཕྲིན་གྱི་མུ་ཁྱུད་ལྟད་མོའམ་TV serial་The Agency་ཞེས་པ་ཞིག་གི་ནང་འཁྲབ་སྟོན་པ་གཙོ་བོའི་གྲས་སུ་མཉམ་ཞུགས་གནང་གི་ཡོད་པའི་གནས་ཚུལ་ཐོན་འདུག་གོང་ཞུས་ཀྱི་གནས་ལུགས་རྣམས་བཀྲ་ཤིས་དབང་ཕྱུག་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་ཡིན།